བོད་རང་དབང་སློབ་ཕྲུག་ཚོགས་པས་རྒྱ་ནག་གི་ནང་དུ་པེ་ཅིན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ནང་དུ་ཞུགས་མཁན་གྱི་ལུས་རྩལ་པ་མང་པོ་ཞིག་གིས་འགྲན་བསྡུར་དེ་གི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྟགས་སྟོན་རྒྱུ་རེད་ཅེས་ཡིད་ཆེས་ཆེན་པོ་ཡོད་པ་གསལ་སྒྲོག་བྱས་པའི་གནས་ཚུལ་དེ་ལ་ཉན་པར་ཞུ། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ཞིག་གིས་གཟའ་ཟླ་བའི་ཉིན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ནང་དུ་ཞུགས་མཁན་གྱི་ལུས་རྩལ་པ་ཁག་ཅིག་གིས་པེ་ཅིན་དུ་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་ཡོད། I think chances are pretty high of athletes showing support for Tibet because we are not ང་ཚོས་ལུས་རྩལ་འགྲན་ཞུགས་པ་རྣམས་ལ་སྟབས་གང་བདེའི་ངང་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་རྒྱུའི་རེ་བ་རྒྱག་གི་ཡོད་པས། ངས་བལྟས་ན་ལུས་རྩལ་པ་ཚོས་རྣམ་འགྱུར་སྟོན་ལས་ཧ་ཅང་ཆེ། ང་ཚོས་ཁོང་ཚོར་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་སྟོན་སྟངས་མང་པོ་ཞིག་ངོ་སྤྲོད་བྱེད་ཀྱི་ཡོད་ལ། གསར་འགྱུར་བརྒྱུད་ལམ་ཁག་གིས་བཅར་འདྲི་བྱེད་པའི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྟགས་སྟོན་རྒྱུ་དང་། ཡང་ན་ཨོ་ལིམ་ཕིག་གི་གྲོང་ཚོའི་ཕྱི་ནང་གང་ས་ནས་གོ་སྐབས་ཡོད་ཚད་བཟུང་སྟེ་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྟགས་སྟོན་རྒྱུའི་འབོད་སྐུལ་བྱས་ཡོད། དེ་ལྟར་སོ་སོའི་རུ་ཁག་དང་རྒྱལ་ཁབ་ལ་གནོད་པ་ཆེན་པོ་མེད་པའི་ངོས་ནས་རྣམ་འགྱུར་སྟོན་པའི་རེ་བ་བྱས་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པའི་དྲ་གནས་ཀྱི་སྟེང་དུ་དམིགས་བསལ་གྱིས་ལུས་རྩལ་མི་སྣ་ལ་འབོད་སྐུལ་རྒྱག་ས་ཞིག་གོ་སྒྲིག་བྱས་ཡོད་ལ། ལུས་རྩལ་མི་སྣས་བོད་ཀྱི་རྒྱལ་དར་འཕྱར་རྒྱུ་དང་ཡང་ན་མགོ་སྐྲ་བཞར་བ། རྟགས་མ་ཐོབ་ཚེ་དེ་ནི་བོད་མི་མང་གི་ཆེད་དུ་ཡིན་པར་བཤད་པ། བོད་དོན་དྲིལ་སྒྲོག་གི་ཚུར་ལན་བསྐོན་པ་སོགས་བྱེད་པའི་འབོད་སྐུལ་བརྒྱབ་ཡོད། བོད་རང་དབང་སློབ་ཕྲུག་ཚོགས་པས་པེ་ཅིན་ཨོ་ལིམ་ཕིག་གི་དཔལ་འབར་དེ་སྤར་མ་ཐག་ནས་བཟུང་སྟེ། དཔལ་འབར་དེ་ནི་ག་ས་གང་དུ་ཕྱིན་ན་ཡང་ངོ་རྒོལ་སྐད་འབོད་བྱས་པ་དང་། རྒྱ་ནག་གི་ལྕགས་རི་རིང་བོ་དང་དཔལ་འབར་ཁྱབ་ས་གི་ཇོ་མོ་གླང་མའི་སྒང་དུ་ཡང་ངོ་རྒོལ་རྒྱ་ཆེན་པོ་བྱས་ནས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་བོད་དོན་འདི་ཁྱབ་སྒྲོག་རྒྱ་ཆེན་པོ་ཞིག་བྱས་པ་རེད།